ཁམས་བཟང་། ལྷན་རྒྱས་ཚང་མ་ལ་ཁམས་བཟང་། དེ་རིང་ད་འདི་ཨོ་སོན་ཟེར་ཟས་དེ་བཟོ་སྟངས་སྐོར་ལ་ཡ་ཨ་ནི་ངོ་སྤྲོད་ཞུ་ཡ་ཡིན། འདི་ཨོ་སོན་འདི་རེད། ད་འདི་པགས་པ་བཤུས་ཚར་བའི་རྗེས་ལ་ཡ་འདི་ཆགས་འགྲོ་གི་རེད། ད་གཙོ་ག་རེ་དགོས་ཀྱི་རེད་ཟེར་ན་ཕག་ཤ་དགོས་ཀྱི་རེད། ཨོ་སོན་ལ་ཡ་ཕག་ཤ་ཡག་པོ་རེད། གླང་ཤ་དེ་ཚོ་དེ་ཁོ་ཞིམ་ཚི་ཞེ་དྲག་ཚི་ལུ་ཞེ་དྲག་མེད་ཙང་དེ་ཞེ་དྲག་ཡག་དེ་བྲོ་དེ་ཡག་པོ་ཆགས་མ་རེད། འདི་ཕག་ཤ་ད་འདི་པགས་པ་དེ་ཕར་བཀོག་ད་དགོས་ཡ་གཙོ་ར་དེ་ག་རེ་རེད་སྐོར་ཟེར་ན་དེ་སྨན་སྣ་འདི། འདི་བྱས། སྐར་མ་བྱས། ཨ་ནི་འདི་བྱས། ཤིང་བྱས། དེ་ནས་འདི། ཨིན་ཤང་ལོ་ད་ག་ལོ། ཨིན་ཤང་ལོ་དེ་སྨན་སྣ་འདི། འོ་འདི། བྱས། ཨ་ནི་འདི་དགོས་སྐོར་དེ། ཁ་མོ་བྱས། སྒོག་པ་བྱས། ད་ང་ཚོ་ལ་བཙོང་སྔོན་པོ་དེ་འདི། རྩ་བ་སྦོམ་པོ་དེ་མེད་ཙང་ད་འདི་ཚབ་བྱས་བྱས་འགྲིག་པ་རེད། ཨ་ནི་ད་རིམ་གྱིས་ཀྱིས་མ་སྤྱན་འབུལ་ཞུ་ཆོག་པ་ཅིག་ཞུ་ཡ་ཡིན། འོ་ཡ། ཨ་ནི་འདི་ཕག་ཤ་དེ་འདི་འདྲ་ཞིག་བཏུབ་དགོས་ཏེ། ཀྲབ་རེ། ག་ཚོད་ཀྲབ་ཀྲབ་དེ་ནི་ཡག་ག་ཡོད་རེད། མགྱོགས་མོ་ཡ་དེ་ནི་མགྱོགས་ཡོད་རེད་འོ། འོ་ཡ། ཨ་ནི་འདི་ག་ཆོག་ཟེར་སྣུམ་གྲང་མོ་ནང་ལ་ཡ་འདི་བླུགས་དགོས་ཏེ། སྣུམ་གྲང་མོ་ནང་འདི། སྣུམ་ཚ་པོ་ལ་བླུགས་ན་ཁོ་ཚིག་འགྲོ་གི་རེད། སྣུམ་གྲང་མོ་ནང་བླུགས་ན་ཁོ་གི་དྲི་མ་དེ་ཚང་མ་དེ་སྣུམ་ལ་ཕར་ཟུག་འགྲོ་གི་རེད། ཨ་ནི། འདི་བླུགས་དགོས་འདི། ཁ་མོ་བྱས་འདི་ཚོ་འདི་ནང་བླུགས། འོ་ཡ། འདི་ད་ང་ཚོ་བཙོང་འཛེར་མོ་ངོ་བཙོང་འཛེར་མོ་དེ་ཡི་ཚབ་བྱས་བཙོང་འདི་བླུགས་བཞག་ན་ཚབ་བྱས་འདི་ཁོང་གི་དྲི་མ་དེ་གི་ཚང་མ་ཚུར་སྣུམ་ལ་ཡ་ཚུར་ཡོང་གི་རེད། དེ་ནས་འདི་ད་ག་ས་ནས་སེར་པོ་ཆགས་སོང་ཙང་ཟེར་ན་ཨ་ནི་དེ་གི་བཙོང་དང་དེ་གི་ཚུར་བཏོན་ནས་འགྲིག་གི་རེད། དེ་ཚེ་ཡང་བཙོང་དེ་ཚུར་ཁ་ལག་ནང་བླུགས་ནས་འགྲིག་གི་རེད། ཁྱད་པར་ཡོང་གི་རེད། གཞན་པ་མེད་ན་ཚུར་བཏོན་བཞག་ན་འགྲིག་གི་རེད། འོ་ཡ། ཨ་ནི་འདིའི་ནང་ཕག་ཤ་དེ་ནང་ལ་འདི་བླུགས་དེ་ད་ཅི། བཙོང་བྱས་དེ་བཙོང་གི་དེ་འདི་བྱས་ཁ་མོ་བྱས་དུ་སུ་བླུགས་ར། དེ་ནས་འདི་རྗེས་ལ་ཡ་ག་རེ་བྱེད་དགོས་ཟེར་ན། ཨ་རག་དེ། ཨ་རག་དེ། ཨ་རག་དེ་ཝིས་ཀི་བྱུང་ནས་འགྲིག་གི་རེད། ཡང་དེ་ཨ་རག་དཀར་པོ་བྱུང་ན་རྒྱ་མིའི་ཨ་རག་དཀར་བའི་ཅུ་ཟེར་བྱུང་ནས་རེད། ཡང་འབྲས་ཀྱི་ཨ་རག་དེ་བྱུང་ཐིག་ཙེ་ཅིག་བླུགས། དེ་རྗེས་ལ་ཡ་ཨ་ནི། དེ། ཏིལ་སྣུམ་སེ་ས་མི་སྣུམ་ཁྱབ་ཙེ་ཅིག་ཐིགས་པ་གཉིས་གསུམ་ཅིག་འོ་དེ་འདྲ་ཅིག་ཡོད། ཨོ། དེ་ནས་འདི་ག་ལ་ཡ་ཧ་ལོ་རེད། ལྗང་ཡུ་གར་པོ། ཏིག་ཙེ་བླུགས། འོ་ཡ། ཞེ་དྲག་མི་འདུག་ལ་དེ་ནས་ཧའོ་ཡུ། ལའོ་ཁྲོ་ཏིག་ཙེ་དེ་ལྗང་ཡུ་ལ་བྱོ། དེ་ཏིག་ཙེ་ཁོ་ཚོན་ཁྲ་ལོ་ཡ། བྱས། དེ་ནས། དེ། མ་ཡུ་ཟེར་འདི་ག་ལོ་རེད། འདི་གཅིག་བླུགས། འདི་ཏིག་འདི་བླུགས། ཨོ་ཡ། ཐུར་མ་དོ་ཙམ་ཞིག་བླུགས་ནས་འགྲིག་པ་འདི་བྱས། ཨོ་ཡ། འདི་ནས་ག་བླུགས་རེད། འདི་ནང་ལ་ཡ། ཅི་ཅིན། ཅི་ཅིན་ལབ་པ་རེད། ཅི་ཅིན་ཟ་བྱས་རེད། ཇ་སུབ་ལབ་པ་རེད་བ། ད་འདི་ཐུར་མ་གང་བླུགས་ར། ཐུར་མ་གང་བྱས། དེ་ནས་དེ། དེ་གཞན་པ་འདི་རེད་ག་རེ། འདི། ཏེ་ཙི་ལོ་ག་ལོག་རེད་ད་དེ། ད་ངས་ཀྱི་མིང་དེ་ཤེས་མ་སོང་། ཨོ་སྤུ་སྨྱུག་ལོག་ར། ནང་དེ་ཐུར་མ་གང་ཙམ་བླུགས་ར། ཐུར་མ་འདི། འདི་ཚོ་སྦྱར་ཏེ། ཐུར་མ་གང་དེ་འདི་བླུགས་དུས་ད་ཁོ་ལ་ཚྭ་ཞེ་དྲག་བླུགས་ཡ་མ་ཁ་ཡི་ཚྭ་འདི་ནང་ལ། སྤུ་སྨྱུག་འདི་ནང་ཚྭ་མང་པོ་ཞུ་བ་རེད། ཚྭ་གཟབ་གཟབ་བྱས་ན་མ་གཏོགས་འདི་ཡང་ཚ་པོ་ཆགས་རེད། ཨ་ནི་འདི་ནས་འདི་ག་ལ་འདི་བླུགས་དགོས་རེད་ག་ཚོད་རེད། དེ། གལ་སྲིད་ཨ་ཤོམ་གྱི་གྲོ་ཞིབ་བྱུང་ནས་འགྲིག་གི་རེད། ཞོག་ཁོག་གྲོ་ཞིབ་ད་འདི་འདི་རེད་ག་ཚོད་པདྨའི་མེ་ཏོག་གྲོ་ཞིབ། འདི་ཁ་ལག་བླུགས་ཡ་རེད་ཁོ། ཁོ་འོད་རྒྱག་ཡ་རེད་ག་འདི་འདྲ་ཆེད་དུ་རེད། གཞན་ཡང་གྲོ་ཞིབ་རང་བླུགས་ན་ཁོ་ཇག་ཇག་ཇག་གལ་སྲིད་ད་ནང་ལ་མེད་པ་ཡིན་ན་འདི་ག་ཚོད་རེད། འདི་བླུགས་ན་འགྲིག་པ་རེད་ག་ཚོད། ལ་ཕུག་སོས་ཕིང་ཙམ་ཐུར་མ་གང་ཙམ་ཞེ་དྲག་བླུགས་ཀྱི་མ་ཡང་ལ་ཕུག་ཙམ་ཁོ་ག་ཚོད་འདི་ཐུར་མ་གང་ཙམ་ཕྱེད་ཀ་བླུགས། ཐུར་མ་གང་ཙམ་ཕྱེད་ཀ་བྱས། དེ་ནས་ཨ་ནི་ཅི་ནི་ཧེབ་ཙམ་ཅི་ནི་ཧེབ་ཙམ་ཅི་ནི་ཧེབ་ཙམ་བླུགས། འོ་ཡ། འདི་ནས་འདི་ག་འདི་བླུགས་ཚར་དུས་འབར་ཚོགས་རྒྱབ། འདི་དཀྲུག་དཀྲུག་བཏང་ན་འདུག་དཀྲུག་དཀྲུག་བཏང་ག་ཡིན་ཟེར་ན་འདི་རྗེས་བླུགས་ཡ་དེ་ག་རེ་ཡིན་ཁྱེད་ཟེར་ཏེ་སྒོག་པ་དང་འདི་བླུགས་ཡ་དེ་ཁོ་ཕག་ཤ་གི་དྲི་མ་དེ་ཕོག་གི། ད་འདི་གཏུབ་སྟངས་འདི་སོ་སོ་གི་ཏང་ངེ་ཏང་ངེ་བྱས་རོགས་ཡ། འདི་སོ་སོ་གི་དགའ་ལོས་ཀྱི་གཏུབ་ཆོག་རེད་དེ་རེད། འོ་ཡ། ད་འདི་ནས་འདི། ཤིང་གི་ཡ་ཁ་བྱས་ཙང་རོགས་ཟེར་ནས། ཡིན་ན་དེ་ཞུ་ན་སོན་ཞེ་དྲག་དགོས་ན་སོན་ཡང་སོ་ཁང་དགོས་ན་དགོས། ཨ་ནི་ཡར་ཕུལ་ཚང་མ་ད་དེ་རེད། ད་སོ་སོ་རང་གི་ངས་ཁོ་ལ་སྨན་མེད་པ་འདི་རེད། ང་རང་ཚོ་བཟོ་རྒྱུ་ཡ་འདི་གི་ཤུ་གར་འདི་ཡིན་ནའི་མ་རེད། ང་རང་ཚོ་སོ་སོ་བཟོ་རྒྱུ་རེད། ད་སྣུམ་མང་འདི་ག་རེད། སི་རིན་ནས་བཟོ་རྒྱུ་སྣུམ་འདི་རེད། དེ་སྣུམ་མང་ནས་འདི་འདི་ནང་ལ་ཡ་སྟབས་བདེ་མ་ཁོ་སི་རིན་སྣུམ་འདི་ནས་ད་ཡ་ཟེར། གཏུབ་རྒྱུ་བྱས་ནས་འདིའི་གཏུབ་གཏུབ་འདི་ཚང་མ་སྦྱོར་རྟ་འདི་བྱས་ཚར་ཚར་ལ་སྐར་མ་15་ཐུབ་པ་གནས་བྱས་ནས་འདུག་བ་ད་ཡིན། ཡང་གལ་སྲིད་འདི་སྣུམ་མང་ནས་ཚོ་ནང་ལ་བཟོ་རྒྱུ་དང་འདི་འདྲའི་མི་ནང་དང་ཤུགས་ལ་ཤུགས་ལ་ཟུར་ལ་ཟུར་བྱས་པ་རེད། ཤུགས་ལ་ཟུར་སྣུམ་འདི་འདི་འདི་རེད། དེ་ནས་གལ་སྲིད་མི་ནང་དང་འདི་ནས་ཟེར་རྒྱུ་ཤུགས་ནང་ཕར་ལ་ཡང་ཟིན་གྱི་དེ་བས་ཀྱང་དེ་བས་ཀྱང་འདི་ནས་གཅིག་པ་ཡོད་མ་རེད། འདི་ལྟོས་ཚེ་ཡག་ཡོད་རེད། འདི་ཚར་ཚར་ཡིན་ན། འདི་དེ་བས་ཀྱང་འདི་ནས་གང་ལ་ཚོར་དགོས་མི་འདུག་འདི་ལྟོས་ཚེ་འདི་རེད་ད་ལ། གྲོད་ཁོག་དེ་འདྲ་སུ་ཅི་དེ་འདྲ་སུ་ཅི་དེ་འདི་ལས་ནས་ལྟོས་ཡོད་ཡག་ཡོད་རེད། ད་སྐར་མ་10་ཙམ་ཡོད་ན་ཕར་ནས་ཚར་ཚར་དེ་འདྲ་ཚར་ཡོད་རེད། དེ་འདྲ་ཚར་ཚར་ཚར་ཨ་ཟིན་ནས་ད་དེ་ཨོ་སོན་འདི་ཚར་ཡོད་ན་འགྲིག་གི་རེད། ཨོ་སོན་འདི་ཞེ་དྲག་ཚུགས་བྱས་ཚུགས་བྱས་ཡོད་ན། ཚུགས་པ་ཚུགས་བྱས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 ་ཡོད་ན། ཨ་འདི་ནང་ན་འདི་ཚུགས་བྱས་ཚུགས་བྱས་ཡོད་ན། ཡང་བསྐྱར་ཚུགས་བྱས་ཚུགས་ན་མི་ཚུགས་ཨ་འདི་ཚུགས་བྱས་ཚུགས་བྱས་ཡོད་ན། ག་དུས་ནས་ཁ་རྒྱག་ཡང་ཁ་རྒྱག་ན་འདི་ཆུ་ཚོད་གནམ་གྱི་བར་ལ་ཆུ་ཚོད་དོ་ལོག་འགྲོ་གི་རེད། ཨོ་ཡ་ད་ཚད་དེ་ཤོད་ཚར་སོང་། ད་དེ་ཚར་སོང་། ད་ཡིན་ནའི་འདི་ནང་སི་པན་དེ་ཡིན་སི་པན་དེ་ཁོ་སྤུ་གུ་ད་དེ་ཚོ་སྤུ་གུ་ད་དེ་འདྲ་སྤྲད་ཡིན་ན་དེ་དེ་ག་ཚོད་ཡང་དེ་ཚོད་ཤི་ལོ་ཡ་ཆེད་དུ་དེ་པ་པ་རི་ཀ་ཟེར་གོ་དེ་དེ་ཁ་ཚ་ཡོད་མ་དེ་པའུ་ཌར་དེ་དེ་སྣུམ་དེ་བཙལ་བྱས། འདི་ནང་བླུགས་ས་འདི་གི་ཚུ་ཡི་སྣུམ་མང་ཆགས་ཡོང་དེ་ཨ་ནི་ཁོ་རྗེས་ལ་སྣུམ་གྲང་ས་དང་ཨ་ནི་བོ་ཏོ་ནང་དུ་ཨ་ནི་ཁ་ལག་དེ་ཚུ་འདི་ནང་བླུགས་ན་སྤུ་གུ་ཟ་མཁན་ཚོ་ལ་ཡང་སི་པན་མ་ཟ་བ་ཚོ་ལ་ཡང་ཡག་པོ་རེད། ད་ཚོས་གཞི་ད་ག་རང་འཇགས་ཆགས་འགྲོ་གི་རེད། ཨ་ནི་གང་ཡིན་ཚེ་ག་དུས་ནས་དོ་སྣང་བྱེད་དགོས་ཡ་གཅིག་ལ་ཡ་ཨ་ནི་འདི་ནང་ལ་ཆུ་བླུགས་ཡ་རྩ་བ་ཉིད་ནས་ཡོང་ཆུ་ཁོ་རང་རང་བཞིན་ཁོ་རང་ནང་དུ་ཨོ་སོན་ས་ཁོ་རང་ནང་ཆུ་མང་པོ་ཐོན་ཡོང་གི་རེད། ཡང་ཕལ་ཆེར་ཆུ་བླུགས་ན་ཨ་འདི་གི་བྲོ་བ་དང་འདི་གི་ཚང་མ་བརླག་འགྲོ་གི་རེད། འབུ་ཕྲུག་ཚང་མ་བརླག་འགྲོ་གི་རེད། ཨ་འདི་ཚོས་པོ་ཚོས་པོ་དང་ཚོས་པོ་ཚོས་ཡ་མང་ཆེ་ག་ཨ་ནི། ཁོ་གི་སྟབས་ད་དེ་བྲོ་དང་དེ་འོ་སོང་ཁོ་རང་སའི་གི་དྲི་མ་རང་འཇགས་རེད་དེ་རེད། འོ་ཡ་ད་རང་ཡིན་དོ། ཨོ་ད་དེ་རིང་ད་ནི་འདི་ག་ཡིན་འོ་སོང་བཟོས་སྟངས་ཀྱི་འདི་གི་ཚང་མ་ལ་ཡ་ངོ་སྤྲོད་ཞུས་ཚར་བ་ཡིན། ཨ་ནི་ལྷན་རྒྱས་ཚང་མ་ལ་འདི་སྤྲོ་བོ་ཡོང་ངེས་ད་མུ་མཐུད་ཁྱེད་རང་ཚོ་འདི་གང་དགའ་དགའ་གི་ཨ་ནི་ཆུང་ཆུང་སྦྱང་ཡག་གི་རེ་བ་ཆེན་པོ་ཡོད། ཐུགས་རྗེ་གནང་། ཨ་ནི་སོ་སོ་ནང་ལ་ཡ་ཚོད་ལྟ་བྱེད་རོགས་གནང་། ཨ་ནི་ཡག་པོ་ཡོད་མེད་འདི་ཨ་ནི་ཁྱེད་རང་ཚོའི་གི་རྗེས་ལ་གདམ་པ་ཉན་པ་ཞུ་ཞུ་ཡ་ཡིན་ད་ག་ཡིན། ཨ་ནི་རྗེས་མ་ཨ་ནི་དུས་ཚོད་ཁོམ་པ་དང་དེ་འདྲ་བྱུང་ན་ཨ་ནི་རང་གི་ཤེས་པ་དེ་ཕན་གྱི་ངོ་སྤྲོད་ཞུ་ཆོག་པ་བྱེད་ད་ག་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ།